བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཕྱི་ཚེས་14ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེད་ཕེབས་ཀྱིས་ཁ་སང་བར་ཉིན་གྲངས་10འི་རིང་ལ་རྒྱ་གར་གྲོས་ཚོགས་འཐུས་མི་དང་ཕྱི་རྒྱལ་གཞུང་ཚབ་ཁག་ཅིག་གི་གནད་ཡོད་མི་སྣ་དང་མཇལ་འཕྲད་ཀྱིས་དོན་ཚན་ལྔ་ཅན་གྱི་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་ཡོད་པ་ལྟར། རྒྱ་གར་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ཐོག་ལ་སེམས་ཁུར་དང་རྒྱབ་སྐྱོར་གྱི་རྣམ་པ་བསྟན་གནང་བ་དང་། ལྷག་པར་དུ་ཐེངས་འདིའི་བོད་དོན་ཞུ་སྐུལ་གྱི་ལས་འགུལ་འདིའི་ཐོག་ནས་རྒྱ་གར་གཞུང་དང་རྒྱ་གར་གྱི་རྩེད་འགྲན་པ་ཚོས་ལོ་རྗེས་མའི་སྤྱི་ཟླ་2པའི་ནང་དུ་རྒྱ་ནག་ལ་འཚོགས་ལ་ཉེ་བའི་ཨོ་ལིམ་པིག་རྩེད་འགྲན་ལ་རྣམ་འགྱུར་ཞིག་བསྟན་ཐུབ་པའི་རེ་བ་ཞུ་དོན་བཞིན། རྒྱ་གར་གྲོས་ཚོགས་འཐུས་མི་རྣམ་པའི་ཁྲོད་ནས་ད་ལྟའི་དུས་སྐབས་འདིར་རྒྱ་ནག་ལ་བརྡ་ལན་ཞིག་གཏོང་དགོས་གལ་དུ་གཟིགས་ཀྱི་ཡོད་པ་རེད་འདུག་དེའི་སྐོར་ལ་སྐུ་ཚབ་ཚོགས་ཆུང་ཁོངས་སུ་ཡོད་པ་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གསུངས་དོན། ང་རང་ཚོ་ལ་ཡང་གྲུབ་འབྲས་འདྲ་བོ་ཅིག་དང་དོ་སྣང་གསལ་བོ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ད་རྒྱ་ནག་ལ་ཡང་བརྡ་ལན་གཏང་དགོས་འདུག་གསུང་ཡ་ཅིག་ད་ལྟའི་གི་བོད་ཀྱི་གནད་དོན་འདི་བོད་གཅིག་པུ་གནད་དོན་མ་ཡིན་པ་ང་རང་ཚོ་ལ་འབྲེལ་བ་ཆགས་ཡོད་ཟེར་བྱས་འདི་ཚང་མས་ཀྱི་གཅིག་མཚུངས་གསུང་ཡ་ཅིག་ཆགས་བསྡད་ཀྱི་འདུག་ཁྱད་པར་དུ་ཐེངས་འདིའི་བོད་དོན་ཞུ་སྐུལ་གྱི་ལས་རིམ་འདིའི་ཁྲོད་གྲོས་ཚོགས་འཐུས་མི་གསར་པ་21དང་འབྲེལ་བ་བྱུང་འདུག་པ་དང་། ཁེ་ཉིན་ཕྱི་ཚེས་22ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལྷན་བཞུགས་ཐོག་ལྡི་ལི་ཨིམ་ཕི་རིལ་གསོལ་མགྲོན་ཁང་དུ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པར་འཚམས་འདྲི་ཡི་གསོལ་ཚིགས་འདེགས་འབུལ་དང་། འདུ་འཛོམས་དེའི་ཐོག་ནས་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དངོས་སུ་སླར་གསོ་དང་། གྲོས་ཚོགས་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་ལགས་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རུ་སྤྱི་མོས་བསྐོ་གཞག་གནང་འདུག་ད་ལྟའི་ཆ་ལ་ཡ་ང་རང་ཚོའི་གི་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་སླར་གསོ་ཞུ་བ་ཅིག་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་འདྲ་བོ་ཆ་བཞག་ན་ངའི་བསམ་པ་ལ་ཡ་གྲུབ་འབྲས་དང་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། གཞི་རྩའི་ཐེངས་འདིའི་སྤྱི་འཐུས་རྣམ་པའི་སྐུ་ཚབ་ཚོགས་ཆུང་གི་གཞུང་འབྲེལ་ཕྱོགས་ཕེབས་འདི་ནི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་དྲིལ་བསྒྲགས་དང་བོད་དོན་ཞུ་སྐུལ་གྱི་ལས་འགུལ་ཆེས་ཐོག་མའི་གྲས་ཤིག་ཆགས་ཀྱི་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།